དེ་དུས་ཙམ་ག་རེ་ཟེར་ན་ཕ་མ་ཡིན་ན་ད་ང་པཱ་ལགས་ཨ་མ་ལགས་ལ་ཁྲིད་ཡོད། ནང་པཱ་ལགས་རྒན་གོག་གོ་ཡོད་ན་ལ་ག་ཞབས་ཕྱི་འོ་ན་ད་ཅི་ཡིན་ན་ག་རེ་སྐྱེས་པའི་ཕ་མ་མེད་ན་བསྐོས་པའི་ཕ་མ་རྒན་ཉི་མ་ཚེ་ལ་བསྐོས་དེ་ཡོད་རེད་བ། ད་པཱ་ལགས་ཕེབས་ཏེ་བདག་གི་ཞབས་ཕྱི་འོ་ཟེར་ཀུན་ལ་སྤྲུལ་སྐུ་ཡོད་ད། ཀུན་ལ་སྤྲུལ་སྐུ་པད་མོ་འདི་བཙུགས་ད་རྨོ་ལགས་སྤྲུལ་སྐུ་ཟེར་ན་རྨོ་ལགས་མུག་པོ་ག་ཚོད་ཟེར། ང་སྤྲུལ་ཐུབ་ས་མེད། ད་ཡིན་ན་ངས་སྤྲུལ་སྐུ་ག་ཚོད་ཟེར་ན་མུག་པོ་རྒྱག་ཨེ་དེ་ག་བ་ཟེར་ན་རྒན་གསོ་ཁང་ལ་ཕྱིན་རྒན་གསོ་ཁང་སྤོ་ལགས་རྨོ་ལགས་སྤྲུལ་རྒྱུ་ན་རེད། རེད་པ། ད་གི་ཀྱང་ད་ག་བ་ཟེར་ལོ་92བྱེད་རྒྱུ་གཅིག་སྤྲུལ་མྱོང་ཡོད། 92བྱེད་ཐེངས་མ་གཉིས་སྤྲུལ་མྱོང་ཡོད། ད་འོ་ན་ང་ཚོའི་ནང་གི་པཱ་ལགས་ཨ་མ་ལགས་བཀའ་དྲིན་ཤིན་ཏུ་ཆེ་བའི་ཕ་ལགས་ཕ་མ་ལ་རྐང་པ་སྤྲུལ་མྱོང་ཡོད་ཟེར་ན་ཕྱག་རྒྱག་ད་ཡ། ངའི་ཕོ་ཁྱོ་ག་སུ་རེད་དོ་དེ། ཡ་ཧ་ཅང་དོད་ཤག་ཅི་ཅི་ཨེམ་དོད་ཤག་ད། མི་འདུག་མི་འདུག་ཡ། ཨོ་དེ་ན་མི་འདུག་ཁོ་དགོས་མོ་ཡིན་ན་མི་འདུག་མོ་ཊ་ལས་ཀ་ཤག་སི་ཡིན་ན་མི་འདུག་ཨོ། བསོད་ནམས་ལས་རྫོགས་རྒྱུ་ཡོད། ཨོ་བསོད་ནམས་བསགས་ཀྱི་བསགས་ཀྱི་ནང་གི་བང་མཛོད། 抖音。